Hi, welcome back to Pusep channel. ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད་ད། བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ད་ལེ་ར། ཨ་ནི་ད་རིང་བི་ལོག་འདི་ག་རེ་རེད་ལབ་ན། First love. First love. ངའི་ཞུ་བི་ཌིའོ་ད་རིང་བི་ཌིའོ་དེ་ཕར་སི་ལབ་སྐོར་ལ་ཡིན་ལེ་ར། ཨ་ནི་བི་ཌིའོ་འགོ་མ་བཙུགས་སྔོན་ལ་དང་པོ་ག་ལ་ཡིན་ལབ་ན། ད་རིང་ཡང་སེ་པེ་ཡང་ཁ་ཤི་པགས་པ་འགྲོ་སོང་། མི་ཁྱིན་ཁ་ཤི་པགས་པ་སྐྱ་ཀ་འགྲོ་སོང་། ཨ་ནི་གནམ་གཤིས་ཡག་པོ་མི་འདུག་ཉི་མ་ཡག་པོ་ཤི་མི་འདུག་གནམ་གང་ཚོ་ཐིག་རེ་ཤི་ར། ནམ་གྱི་སེ་པེ་ཡོད་ན་ཡང་བྷི་རེག་ཕ་སི་མཉམ་དུ་ཟ་ཆོག་གི་ར། ཕ་ལེ་འགྲོ་སོང་། ད་རིང་སེ་པེ་ཡོད་མ་ར། ཨ་ནི་འོན་ཤིན་མི་རེད། དང་པོ་བ་ཅིག་ཁ་ལག་ལྷག་ས། ནུ་འདི་ཡང་ཚ་བོ་ཚུན་ས་ཡིན་ར། ཨ་ནི་ནང་གི་ཐོག་ཁ་གང་ཆད་གང་ལ་ཡོད། ཆད་ལ་ནི་ཐོག་ཁ་ར། ད་ཐོག་ཁ་འགྲོ་གི་ཡོད། ཁྱི་ཁྱིན་འགྲོ་གི་ཡོད་ར། ཁྱི་ལ། ཉི་མ་སྤྲོད་འདི་འདི་གི་ད་ར། ད་རིང་ཡང་ཉི་མ་མི་འདུག་ར། ཨ་ནི་རུམ་ནང་འདི། རུམ་ནང་ལ་ཧི་ཊར་སྤྲོད་འདི་ར། སེ་བེལ་མེད་ར་ཉོབ་སི་ར། ཁར་ཅོ་གོ་སམ་སི་ར། ལའིབ་བི་ཌིའོ་སོ་གོ་སམ་སི། ཡང་ལའིབ་སི་ན་ཡང་ཀྱི་མལ་སྐད་ཆ་ཆོ་མི་གི་རོ། ཨ་ནི་བི་ཌིའོ་རིང་པོ་ཆེ་ད། ཨ་ནི་སམ་སི་ར། བི་ལོག་ཆུང་ཆུང་ཅིག་སོ་སམ་སི། བི་ལོག་ཆུང་ཆུང་སོ། ཨ་ནི་བི་ལོག་ཆུང་ཆུང་སོ་ཡ་ལ་ག་རེ་སོ་སམ་ད་ཡིན་ད། ཨ་ནི་མི་ཀ་མེན་སི་ནང་ལ་ད་ལབ་སི་ཊོ་རི་ཤེར་བྱེད་ད། ལབ་སི་ཊོ་རི། མི་མང་ཆེ་ལབ་སི་ཊོ་རི་ཉན་གོ་ད། ཨ་ནི་ལབ་སི་ཊོ་རི་ནི་ཚེ་འཕེལ་གྱི་ཡ་ཁ་ཚི་ཞིག་བི་ལོག་གཉིས་གསུམ་ནང་ལ་ཁོ་ཤེར་བྱེད་ས། འོ་འདི་གི་ཤེར་ལ་ང་ར་ལ་ས། ང་ར་ཏོན་ང་གི་ལ་ས། པར་གསུམ་གང་ཚ་ཤེར་བྱེད་ས། ཨ་འདི་ཇུ་ལམ་དེ་ལའིབ་བི་ཌིའོ་ནང་ལ་ལ་ས། ང་གཉིས་ཀྱི་འདི་རེད་ལ་དང་པོ་བི་ཌིའོ་ནང་། ཨ་ནི་འོ་ཤི་ན་ཁ་ཆོ་སམ་སི་ར། ཨ་ནི་ར་མེན་ཅེ་ལེན་ཇི་འདྲ་བོ་ཆེ་ལ་གི་འདུག་ཁ་ཤས་ཀྱི་མུག་པང་ཆེ་ལ་གི་འདུག་འོ་འདི་ངས་ཆུག་བྱ་ལ་སེ་པེ་ཡོད་ན་ཆུག་ད་ན་སེ་པེ་མེད་ར། ང་ཆུག་པ་ར། ཨ་ནི་ངས་ཡ་སམ་སི་ར། མི་ཡ་ལབ་སི་ཊོ་རི་འདྲ་བོ་ཉན་གོ་ད། ཨ་ནི་ངས་སམ་སི་ར། ངས་ཅིག་ཕར་སི་ལབ་གི་ཅིག་ཁྲུམ་ཏི་སི་ཤ་འོ་སམ་སི་ར། ཨ་ནི་ཕར་སི་ལབ་ལེ་བི་ཡ། ངས་ཅིག་ཡ་ལའིབ་ལ་ཤི་ད་ཅོག་སོ་པེར། ད་ད་ཡིན་ནའི་འདུག་ཕར་སི་ལབ། ང་ལ་ཡ་ཕར་སི་ལབ་ལེ་བི་རྐང་གཉིས་ཙིས་ཆེ་སི་ཉི་མ། ཕར་སི་ལབ་ལ་ན་ང་དངོས་གནས་ཕར་སི་ལབ་རེད་ད། འོ་འདི་སྐབས་སུ་ཡང་འོ་འདི་ལ་ཤི་མ་ཤི་ག་ཉོ་ར། ད་ངས་ཁྲོམ་འགོ་བཙུགས་ར། ཁྲོམ་བི་ཌིའོ་རིང་པོ་མ་བཟོས་ནམ་དེ་ཀྱེ་མ་ཀྱེ་མ་ཆེ་ན་ལབ་ར། ཨ་ནི་གོ་སྐྱོ་གོ་སྐྱོ་ཆུ་པོ་ལབ་ར། ཨ་ནི་འོ་འདི་བུ་དེ་ཡ་མིང་གང་ས་ལ་ཡ་མེད་ར། བུ་དེ་མིང་བསྟན་འཛིན། བསྟན་འཛིན། ཨ་ནི་བསྟན་འཛིན་ཨ་ནི་ཝལ་ཞིག་ཡོད་ར། འོ་འདི་ལ་ཡ་མེད་ར། ཡག་པོ་མི་འདུག་ལ་ཡ་མེད་ར། ཨ་ནི་འོ་འདི་སློབ་གྲྭ་གཅིག་པ་རང་ཚོ་མ་ན་ལི། མ་ན་ལི་སློབ་གྲྭ་གཅིག་པ་ར། ཨ་ནི་ཆུང་ཆུང་ག་ནས་སློབ་གྲྭ་གཅིག་པ་ར། ཡིན་ནའི་ར་ཁོ་སི་ནི་ཡར་ཁོ་ཆེ་ར། ང་ཚོ་མ་ན་ལི་སློབ་གྲྭ་འཛིན་གྲྭ་བརྒྱད་པ་ཐོག་གི་འོ་འདི་ག་ཁོ་ཡ་སློབ་གྲྭ་ཡ་འཛིན་གྲྭ་བདུན་པ་བརྒྱད་པ་ཟིན་འདུག་ལ་ཡ། ང་འཛིན་གྲྭ་བཞི་པ་ལྔ་པ་ཟིན་འགྲོ་རེད། ཡིན་ནའི་འོ་འདི་ང་ཚོ་འབྲེལ་བ་མེད། ཧ་གོ་ཡོད་འདི་ཁོ་རེད་ལ་ཧ་གོ་ཡོད་ར། འབྲེལ་བ་ཡོད་མ་རང་སོ། ཨ་ནི་ཉི་མ་ཉི་མ་སློབ་གྲྭ་ལ་ཆ་སྤུ་གུ་ཆུང་བ་ཆུང་བ་ས་ཡ་ལ་ལྟ་ཡ་གོ་མེད། བ་ཅག་བ་ཅག་ལ་ཡ་འགྲོ་ཡ། བ་ཅག་རོ་ལེ་ཡ་མེད་ར། འོ་འདི་ང་ཚོ་ཀླད་པ་ན་མེད་འདྲ་ག་འུ་རོ་ཧོང་མེད། ཨ་འདི་རྗེས་ལ་ད་ཤ་ད་སློབ་གྲྭ་ཐོན་ར། དུས་ཅི་སློབ་གྲྭ་ཐོན་ངེས་ལ་ས་ང་ཚོ་ཚེ་རིང་པ་ལོག་གཉིས་ངུ་ལོག་ན་ལ་ས་ང་ཚོ་ནི་12་དང་འདི་འགྲོ་ཀོ་ལེཇ་འགྲོ་འདི་ཁྱི་གུ་ཆེ་མེད། སློབ་གྲྭ་མ་ཐོན་ཡིན། ཕེ་མི་ལི་པྲོབ་ལེམ་ཁྱེད་མ་ཐོན་ཡིན་ར། ཕི་ཡ་བུ་མོ་ཆུང་བ་གཉིས་ལྟ་གོ་ར་བ་ཤི་སློབ་གྲྭ་ཐོན་ར། ད་ཁྲོམ་བཤད་འདུག་བ་ད་ངེས་ལོ། ང་ལོ་16 16་17་འགྲོ་རེད། ལོ་16་ཡིན་འདུག་ཨ་ནི་ང་ཚོ་ཡ་དེ་ང་ཚོ་མ་ན་ལི་ལ་ང་ཚོ་ཀུ་ལུ་མ་ན་ལི་ལ་དེ་ཡོད། བུད་མེད་ཚོགས་པ་དང་གཞོན་ནུ་ག་ཅི་ཡ་ཕང་ཤན་འདྲ་བོ་ཚུགས་ར། ཨ་ནི་ང་ཚོ་ཡ་པེ་ཤ་བསྡུས། པེ་ཤ་བསྡུས། ང་ཚོ་མ་ད་ཁོ་རང་ཚོ་གཞོན་ནུ་དང་བུད་མེད་ཚོགས་པ་མཉམ་དུ་ལ་པེ་ཤ་བསྡུས། ཨ་ནི་ཁོང་ཚོ་ཡ་མི་མང་ག་ཅི་ཡ་ནང་རེ་རེ་ནས་ནི་ཤེ་ཁྲ་ངེ་དང་ཡ་འདི་ཡ་བདམས་ནི་ར་འདི་ཤིར། ཨ་ནི་ཤེ་ཁྲ་རོ་ཆི་ད་ལ་ཡ་འགྲོ་ཡ། ཨ་ནི། ཤེ་རོ་ཁྲོ་ཊི་ཀེ་ཊི་ཏོན་ཤེ་རོ་ཏོ་ཡ་ཤི་ད་འོ་དེ་ཡོད་ར། ང་ཚོ་ཤེ་ཁྲ་ང་ཡི་ཤེ་ཁྲ་ཡོད་དེ་ར། ཤེ་ཁྲ་ཡོད། བོད་ཤེ་ཁྲ་ཡོད། རྒྱ་གར་ཤེ་ཁྲ་ཡོད། ཉི་མ་ཉི་མ་ཡ། གུ་རུབ་སུ་ཡོད། གུ་རུབ་ཆེ་ཆུང་བ་འབྲིང་ང་ཨ་ནི་ཨ་མ་ལ་གུ་རུབ་ཨ་འདྲ་ཡ་རོ་ཡོད་མང་པོ་ཡོད། ཉི་མ་ཤེ་པེ་མུ་ཁྲོམ་ཡོད། 2009་དག་ཤེ་པེ་མུ་ཁྲོམ་ཡོད་ར། 9་གི་རྗེས་10་ནས་ཕྱིན་ཨ་ནི་ཡང་སི་ཊེཇ་སྒང་ཤེ་ཁྲབ་མེད། ཨ་ནི་ད་ལྟ་བར་ཁྲབ་ཉོ་གོ་རུ་མེད། ཤེ་ཆེ་ཁྲ་ཉོ་མེད། 2009་གི་རྗེས་ཤེ་ཆེ་ཁྲ་ཉོ་མེད་ང་། འོ་འདི་ངས་ལ་རང་པགས་སི་ཊེཇ་སྒང་ཤེ་པེ་མུ་ཁྲ་ཉོ། ཨ་ནི་ཤེ་ཡང་ཆོ་མི་དགོས་ད་ག་ཟེར་ནི་ནི་མ་ད། དེ་ང་ཚོ་བོད་པ་ག་ཅིག་གཞུང་གི་ཅིག་ང་ཚོ་ནང་ལོགས་ག་ཅིག་བུད་མེད་ཚོགས་པ་དང་གཞོན་ནུ་དང་ཡིན་དེ་ཤེ་ཡིན་དེ་ཡོད་ར། ང་ཚོ་གུ་རུབ་ནང་ཁྲ་ཡིན་ཞིག་འོ་འདི་ནང་ཤེ་ཁྲ་ཉོ། ད་ད་ཤ་དེ་སྐད་ཆ་རིང་པོ་ཆེ་ར། ཨ་ནི་ཤེ་ཁྲབ་དུས་སྐབས་ཡ་ཨ་ནི་གྲོགས་མོ་མཉམ་དུ་ཤེ་སྦྱང་ག་འགྲོ་ར། དགོན་པ་ཡིན་བ་ཤེ་སྦྱང་ག་འགྲོ། ཨ་ནི་གྲོགས་མོ་ཡི་འོ་འདི་མཉམ་དུ་འཆམ་པོ་དང་། ཨ་ནི་འོ་འདི་གི་ཐུ་རུ་ཨ་ནི་ང་ལ་ར། འོ་འདི་རང་ཅག་ཉོ་གོ་འདི་མཉམ་དུ་སྐད་ཆ་བཤད་ར་ཟེར་ར། སྐད་ཆ་རང་ཅག་ན་ན་ངས་ལ་འབྲེལ་བ་མེད་ར། ཡིན་ནའི་འོ་འདི་མཉམ་སྐད་ཆ་བཤད་ར། སྐད་ཆ་བཤད་ར། ཨ་ནི་ཐུ་ཨ་ནི་ཁྲོམ་ས་རུ་འགྲོ། ཨ་ནི་མོ་བའིལ་ནམ་བར་ར། ཨ་ནི་ཉི་མ་ཉི་མ་ཡ། SMS་བཏང་ཡ་འགྲོ་ཡ། SMS་བེག་ལ་ཡ་འགྲོ་ཡ། མེ་སེ་ཇི་བཏང་རེ་ཚེ་མེ་སེ་ཇི་བཏང་། མེ་སེ་ཇི་བཏང་། མེ་སེ་ཇི་བཏང་རེ་ཚེ་ཞུ་ར། མེ་སེ་ཇི་ཅེ་ཊིང་འགྲོ་ཆེ་ཆེ་ཅེ་ཊིང་བྱེད་ཀྱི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 ་ར། ཨ་ནི་འདི་ད་རོ་ད་འུ་ཡ་ཉི་མ་ཉི་མ་དུས་ཚོད་ལ་ཨ་ནི་པི་སི་སྤེ་ལིང་ལས་འགྲོ་ཡ། སྤེ་ལིང་ལས་འགྲོ་ཆེ། ཨ་ནི་གའུ་ཆོ་ཡ་མ་རོ་འདི་སུ་ཡ། ཨ་ནི་ངས་ཡ་འོ་འདི་ང་ཚོ་དགོན་པ་ཚོང་རྒྱག་རོ་ད། ང་ཚོ་གུང་སེང་རྒྱག་ནོས་ཌ་འགྲོ་རུང་འདི་སྐབས་ཡ། ཁ་ཆེ་ན་པཱ་ལགས་མ་ཁ་ཁ་ཆ་ཚ་ཟེར། པཱ་ལགས་མ་ཁ་ཁ་ཆ་ན་ལོ་2་འགྲོ་རུང་ལོ་2-3་འགྲོ་རུང་གསུམ་བཞི་ལོ་3-4་འགྲོ་ར། ང་ཚོ་ནོས་ཌ་ཁྲོམ་ས་ལ་ཡིན་ར། ནོས་ཌ་ལ་ཨ་མ་ང་ཚོ་ཚོང་རྒྱག་གོ་ར། ང་དང་ཨ་མ་ཡོད་ར། སྤུན་ཀྱག་བུ་མོ་སློབ་གྲྭ་ཡོད་ར། ཨ་ནི་མི་ལ་བུ་མོ་ཞིག་ར་ལ་ཚོང་རྒྱག་ག་འགྲོ་ཚོང་རྒྱག་ག་འགྲོ་ར། ཨ་ནི་ཚོང་རྒྱག་ས་ལ་སླེབས་དུས་ན་ཨ་ནི་ཁོང་ཚོ་འོ་དེ་ཕུ་དེ་སླེབས་ར། ཕུ་དེ་སླེབས་སོང་། ཨ་ནི་ཕུ་དེ་ཡ་ཅ་ལག་ཉོ་ག་ལས་ཁོ་རོ་ཁོ་རོ་མ་ན་ལི་ཅ་ལག་ཚོང་གོ་ར། ཁོ་རོ་ཅ་ལག་ཉོ་ག་ལས་ཅ་ལག་ཉོ་ག་དེ་དུས་ཨ་ནི་ཁོ་ང་ཚོ་ཁྲོམ་ས་ལ་སྐད་དང་ང་ཚོ་སྐད་དང་ཁྲོམ་ས་ལས་ཁྲོམ་ས་ལས་ངས་ཁྲོམ་ས་ལས་ང་ཚོ་འཆམ་པོ་གཅིག་པ་ར་མ་ན་ལས་ཨ་ནི་ཁྲོམ་ས་ད་ཚོང་ཡག་པོ་ད་ཚོང་ཡག་པོ་ཡོད་དེ་ས་འོ་སོང་ཉི་མ་ཉི་མ་ཚོང་ཡག་པོ་པོ་ཡོད། ཨ་ནི་སྐད་ཆ་འགྲོ་བཤད་བཤད་ཨ་ནི་ངས་ཡ་ཁོ་ལས། ཨ་ཁྱོད་ཁྲོམ་ས་གོ་ན་ངས་ལབ་གོ་ལེ། ཁྲོམ་ས་ར་ཆོག་ཆོག་ཡོད་མ་རེད། ཉི་མ་ཉི་མ་ཁྲོམ་ས་ར་ཆོག་ཆོག་ཡོད་མ་རེད། ཨ་ནི་ཁོ་ཡང་ཆེན་པོ་ཆགས་ར། ཨ་ནི་ངས་ཅི་ཨ་ནི་ཁ་ལོར་ད། ད་མིང་ཕུད་དེ་ན་ཉོ་གོ་མི་འདུག་མིང་ཕུད་དེ་ན་ཡག་པོ་མི་འདུག་ཆ་ཤ་ར་འོ་དེ་ལ་ཡིན་མེད། ཨ་ནི་ངས་མཉམ་དུ་ཡོད་རྒྱུ་ཁྱོད་རང་ངས་ཕིང་ཀྱང་ཨ་མ་ཕིང་ཀྱང་བུ་མོ་ཆུང་བ་ཆགས་འོ་དེ་རེད། འོ་དེ་བི་ཁོ་ངོ་ཆེན་པོ་ཡོད་ངོ་ཆུང་བ་ར། ཨ་ནི་ང་ཚོ་གཉིས་ཡང་སྐད་ཆ་བཤད་ཡིན་ཨ་མ་ལ་ཡིན་ར་ཁོ་ལ་ཁྲོམ་ས་གོ་འདུག་ཨེ་འགྲོ། ཨ་ནི་ཨ་མ་ལ་ཨ་མ་མེ་ཧ་འོར་ཁོ་འདི་རེད་ལ་ཨེ་འདྲ་ནི། གའུ་གའུ་ཆ་རོ་ཆ་རོ་ཡོད་འགྲོ་ཡིན་ན་མ་ད་གྲོགས་པོ་མ་ན་ལས་གཅིག་པ་ཡིན་མ་ཧ་གོ། ཨ་མ་ཡི་པར་དང་ལ་སྐད་ཆ་འགྲོ་ཤེས། པར་དང་ལ་སྐད་ཆ་འགྲོ་ཤེས་སོ། པར་དང་ཨ་མ་ཆེན་པོ་དང་ཁོ་ལ་ཁྲོམ་ས་ཅིག་སྤྲད་རོགས་བྱེད་ད་ཁོ་ལ་ཡིན་ན་ཨ་ནི་འགྲིག་རེད། རྗེས་མ་ལ་སྤྲོད་འོ་ལ། རྗེས་མ་ལ་next year་སྤྲོད་འོ་ལ་ཟེར། འོ་འདི་ལོ་འདི་སྤྲོད་འོ་མ་ན་next year་སྤྲོད་འོ་ལ། Next year་སྤྲོད་འོ་ལ་ཟེར། དངོས་གནས་པ་ཀ་སྤྲོད་འོ་ལ་ཟེར། ཁྲོམ་ས་བརྒྱ་དང་ག་ཚོད་བྱུང་རུང་འདི་ལོ་དེ་ལ་ཡ། ཨ་ནི་ད་འདི་རུ་རེད་ར། ཨ་ནི་ཚོང་ས་ནས་ཡར་ལེན། ཚོང་ས་ནས་ཡར་ལེན་ཨ་ནི་ངས་ཅ་ཏིང་ཆེ་དུ་འོར་ད་ཨ་ནི། གཅིག་གཅིག་ཧིན་སྤྲད་ཡོད། ཧིན་སྤྲད་དེ་ར་direct་མ་རན་ཧིན་སྤྲད་དེ། ཐེངས་མ་གཅིག་ལོ་གསར། ལོ་གསར་གྱི་ཚེས་པ་2་པ་རེད། ཚེས་པ་དང་པོ་དང་ནས་བིཤ་འགྲོ་རེད། ལོ་གསར་ཚེས་པ་2་པ་ལ་ཨ་ནི་གཞི་ནས་ཡང་ཁོ་ཡིན་ང་ལ་ཐེངས་མ་དང་པོ་ཁོ་ཡང་སང་ཁྱོད་like་བྱེད་ཀྱི་ཡོད་ལ་ཚུར་ལ་སང་like་བྱེད་ཀྱི་ཡོད་ལ་ཨ་like་བྱེད་ཡོད་ཨ་ངས་ཕར་ལ་ང་བི་ཁྱོད་དགའ་གི་འདུག་ལ། ང་ཁོ་ང་ལ་like་བྱེད་ཀྱི་འདུག་ཟེར་ངས་ཕར་དགའ་གི་འདུག་ལ་ཤི། ཅོག་སོམ་ནས་འོ་དེ་ཚང་མས་ནང་ཡ་ང་བི་ཁྱོད་ལ་like་བྱེད་ཀྱི་ཡོད་ལ་ཡིན་ནའི་ང་ཁྱོད་ལ་དགའ་གི་འདུག་ལ་ལ་ཡིན་ད། ཨ་ཐུག་འོ་ལ་ཐོན་ཡོང་མ་ལ་འོ་དེ་ཉི་མ་ཉི་མ་ཨ་མ་ལ་ཞེ་གོ་ར་ཐུག་ཡས་རུ་འོ་ནས་ན་སིག་སོ་ཉི་མ་ཉི་མ་དར་སང་ད་སྐྱིབས་ཤང་ར། ཉི་མ་ནམ་པར་འགྲོ་ལོང་མ་ར་དར་སང་ད་Insta་Facebook་ར་མ་འགྲོ་ད་ཉི་མ་ཉི་མ་ཡོང་མ་ར། ཨ་ནི་ནམ་པར་ད་ག་ལོར་ད་ཨ་message་འགྲོ་ད་ཐུག་འོ་ཤོ་ད་ར། ཨ་ནི་ངའི་ཨ་མ་འོ་ཚང་མ་ཕ་ཡི་རེད་ར་family་ཚང་མ་དེ་ཡོད་ར། ཨ་མ་འོ་ཚོ་ལོ་གསར་ར་ཁ་ལ་འགྲོ་ས་བེ་འགྲོ་བཏུང་བྱེད་ར། ཨ་མ་འོ་ཚོ་ཡ་ཕ་ཡ་སྐྱིད་ཏོ་དེ་དེ་ར། ཨ་མ་འོ་ཚོ་ར་སི་ཤི་ར། དེ་ཨ་ཁོ་སེམས་མ་འགྲོ་ཤི། ཨ་མ་འོ་ཚོ་ང་ཐོན་ན་ཀྲིག་མ་ར་ཨ་ཁོ་སེམས་མ་འགྲོ་གང་མགྱོགས་ར་མ་ན་ལེ་གང་ཕིང་། ཐེངས་མ་དང་པོ་ཨ་ཁོ་ཐོ་བ་རེད། ཐོ་བ་རེད་དོ། ཨ་ཐེངས་མ་དང་པོ་ཨ་ངས་སྐད་ཆ་བཤད་ར། ཨ་སྐད་ཆ་བཤད་ཨ་ངས་ཨ་ཅེ་first kiss་བའི་འོང་འདི་སྐབས་སུ་ར་སི་ར། first kiss་བྱས་སོ། ཨ་ནི་སྐད་ཆ་རེ་བཤད་ཨ་ནི་གལ་པོ་ཆུང་མ་གྲུབ་ཆ་རེ་གལ་པོ་ཆུང་མ་ར། ཨ་འདི་ཆུ་ལ་ང་རང་ཆ་ལེ། ཨ་འདི་ཆུ་ལ་ངས་དགའ་བོ་start་བྱས། ཨ་འདི་དགའ་བོ་ནས་ལོ་གསར་ནས་ཞིག་དབྱར་ཁ་གང་སོ་ཨ་ངས་དགའ་བོ་རང་ཁྱེད་མ་ཁྱེད་མ་ཐུ་དེ་ཐུ་དེ་ཐུ་དེ་ཨ་ནི་ཐེངས་མ་དང་པོ་དགའ་བོ་དེ་first་ཐེངས་མ་དང་པོ་ཁོ་ལ་དགའ་བོ་ད་ངས་ཁོ་ལ་ཨ་ནི་ཡ་crush་འགྲོ་ད་ནི་ད་མི་ད་crush་ལ་སྣང་བ་འགྲོ་ཡ་འགྲོ་ད་སུ་བི་སྣང་བ་འགྲོ་ར་ནི་प्यार་ལ་ད་प्यार་བརྩེ་བ་love love་ལ་ད་love love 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 love། ཁོ་ལ་དགའ་ཉུ་ག་རེ་ར། ཨ་འདི་ཅི་པ་ར་དེ་དབྱར་ཁ་ཨ་ནི་དགའ་བོ་ཆེ་ར་ཨ་ནི་སྐྱེ་མ་ཐུ་དེ་ཐུ་དེ་ཐུ་དེ་ར་སྐྱེ་མ་ཐུ་དེ། ད་ངས་ཁོ་ལོ་གཅིག་སྔོན་ལ་ངས་ཁོ་ཁྲོམ་ས་ལེན་ར་འོང་དེ་ད་ཁོ་ང་ཚོང་རྒྱག་ག་འགྲོ་ཡ་སྟར་ཕྱིར། ང་ཁོ་ང་རེ་བསམ་སྟངས་དུས་ཡིམ་ཐུག་གོ་འགྲོ་གི་ད་ཡིན་ནའི་ང་ཨ་མ་ལ་ཨ་མ་ལ་ཡ་ང་གྲོགས་མོ་རམ་འདྲེན་ལ་ངའི་གྲོགས་མོ་ཀུ་ལུ་ལ་གྲོགས་མོ་བྱོས་ངའི་best friend་ཡིན་ར། ངའི་best friend་ད་ལྟ་ཡིན་ངའི་best friend་ནི་མིང་དཀོན་མཆོག་ལྷ་མོ། མོ་ང་ལ་དཔེ་བརྩེ་བ་སྤྲོ། ད་ནང་ང་དཀའ་ངལ་ཁྱི་འགྲོ་བའི་མོ་ཡིན་ང་རོགས་པ་ཡག་པོ་ཆགས་ས་ར་སྙིང་རྗེ། ང་ལ་message་བཏང་ང་ལ་ས་སྤྲད་འདིར་ང་ན་ཡོད་ར་མོ་ངུར་སྙིང་རྗེ། ང་ཡང་མེད་ང་སེམས་མ་སྐྱོ་ར་མོ་སེམས་མ་སྐྱོ་མོ་ཡོད། ཨ་ང་ངུ་ན་མོ་ངུར། མོ་ང་ལ་ཁ་ལོར་ད། མི་ཡང་ཤེས་གྲོགས་པོ་བཟོས་ཡང་ཅན་ཡང་གྲོགས་མོ་ཡང་ཉི་མ་ཁ་ཡང་ལོ་གཅིག་ན་ཡང་འཕྲོད་རོགས་ཤིག་ད་འདི་ཆེ་ཡོད་མ་ར། ང་གཉིས་ཡང་ང་གཉིས་གྲོགས་མོ་ཆེ་ང་གཉིས་གྲོགས་མོ་ལོ་20་ནས་ཡང་རྒས་ས་ར། ད་ལྟ་ང་གཉིས་གྲོགས་མོ་ཨེ་འདྲ་ཆེན་པོ་ཡིན། ངའི་ཡང་best friend་རེད། མོ་ངའི་ད་ལྟའི་best friend་རེད། ངའི་ཡང་སྐད་ཆ་ག་རེ་ཡོད་ན་མོ་རུ་བཤད་བྱུང་། ད་འོང་འདི་བཞག་ད་ར། ཨ་ནི་ང་མོ་འགྲམ་འགྲོ་གི་ར། མོ་འགྲམ་འགྲོ་ཨ་ཆུ་གི་ར། ཨ་མ་འོང་ཚེ་མོ་འགྲམ་ཡོད་ལ་ཨ་ཆུ་གི་ར། ཡིན་ནའང་ཁོ་འགྲམ་འགྲོ་གི་ཁོ་འགྲམ་ཐུ་བ་འགྲོ་ཁོ་མོ་འགྲམ་ཏིས་རང་འགྲོ་གི་འགྲོ་ར། མོ་རམ་འགྲོ་བ་ཞིག་ར་ཨ་མ་འོང་ཚོ་ར་ཉི་མ་ཉི་མ་ཕ་མ་དང་སྟྲིག་ཚོ་ཡོད་ར་འོང་ཞིང་། ཕོན་བཏང་གི་ར་མོ་རམ་ཀུ་ཅི་ར་མོ་འགྲོ་མི་ཡོད་ལན་བཏང་གི་ར་ཨན་ཏི་ཨན་ཅི་རང་ཁོ་ཐུག་ཡོད་ཡོད་ཞིག་ཡོད་ཨན་ཅི་ཞིག་ཡར་ཀ་པ་ར་ཨན་ཁོ་ལ་ཤེས་མ་ཤེས་ག་ག་ག་ཨན་ཅི་ཁོ་རང་ག་ཅི་བསམ་བློ་བཏང་དེ་དེ་དེ་ཁ་ལག་ཟ་ཐུབ་མི་འདུག་ཁོ་ཐུག་ག་འགྲོ་ར་དཔེ་རྒྱུག་ཁོ་ཚོ་ནང་ལས་ར་ནང་ལས་ར་སེམས་པ་སྐྱོ་སེམས་པ་སྐྱོ་དེ་ཁ་ལག་ཟ་ཐུབ་མི་ཁོ་པ་ར་ཁོ་ག་ཅི་བསམ་བློ་བཏང་དེ་འདུག་ཁོ་ག་ཅི་བསམ་བློ་རང་བཏང་དེ་ཁ་ད་ཉི་མ་ཉི་མ་སྙིང་རྗེ་ཧ་འོང་མེད་ར་ཁ་ལོར་ད། ག་ཤི་ཁོ་རང་རང་ཤི་མ་ཤི་ག་དེ་ཨ་འདི་ཇུ་ལ་ད་དགུན་ཁ་ཚོང་ག་འགྲོ་ལེ་ལ་ས་ད། ང་ཚོང་རྒྱག་འགྲོའི་དུས་ཚོད་སླེབས་འདུག་ཨ་ལས། ཨ་ནི་ཁོ་ཁོ་རོ་ཁོ་རོ་རེ་པིང་གི་བཏང་ད་ད་མཉམ་དུ་ཡོང་ད་ཚོང་རྒྱག་ས་མཉམ་དུ་ཡོད་རེད། ཁྲོམ་ས་རྒན་རྒྱག་བྱེད་ས་ང་ཚོ་ཁྲོམ་ས་ཝ་སའི་ཌི་ར་ས་ཁྲོམ་ས་ཡིན་རུང་ཁྲོམ་ས་120་ག་ཚོད་ཡིན་ཞུ། ཁོ་ཁྲོམ་ས་ཕ་ཆོས་སའི་ཌི་ལང་ཀ་རེད་བ་ར་ས་ར་ཁྲོམ་ས་ར་ས་ད་ག་བ་ར་འདྲ་འདྲ་ཡོད་རེད། ད་ཚང་མ་ལ་ན་འདྲི་འདྲི་ལ་ན་ཡག་པོ་མི་འདུག་ཨ་མིང་ལ་ཡ་མེད། ཏིང་ཙི་རེད། ཨ་ཏིང་ཙི་གི་བ་འདི་ལ་ཡ་མེད་ར། ཨ་ནི་ཁྲོམ་ས་ར་འདུག་ཨ་ནི་ད་ཁྲོམ་ས་སུ་ཡོད་ནི་ཞུ་ན་མཉམ་དུ་ཨ་ནི་ང་ནད་པ་ཆགས། ཁོ་ཨ་འོ་ང་ནད་པ་ཆགས། ང་ཁོ་ང་ར་བསམ་སྟངས་དེ་དེ་དེ་ང་ནད་པ་པས་ང་ནད་པ་ཆགས་ལ། ནད་པ་པས་ནད་པ་ཞེ་ནང་སུ་ལ་མེད་ན་ཡང་ཀྱང་ད་བསམ་གི་རུ་ག་རེ། སི་ཊོ་རི་ཚང་མ་ལ་ནད་པ་ནད་པ་ལ་ཡོད་དུ་ནད་པ་ནད་པ་ལ་འོ་དེ་ངས་ཞུ་ད་ད་ད་ནད་པ་དེ་ཉི་མ་ཉི་མ། ཁོ་ཨ་ཁྲོམ་ས་འགྲོ་ར་ཞུ་ར་ཨ་དེ་པ་ར་ཡ། ཁོ་གི་ཡ་ཁོ་ལ་ཡང་བུ་མོ། ཕ་གི་ལ་ཡང་ངའི་གྲོགས་མོ་ཡོད་གྲོགས་མོ། ངའི་གྲོགས་མོ་གཉིས་གསུམ་ཡོད་ར། ང་ཚོ་ཚོང་རྒྱག་ས་རྙིང་པ་པཱ་ལགས་དང་ཨ་མ་མཉམ་དུ་ཡོད་དུ་ང་ཚོ་ཚོང་རྒྱག་ས་མ་ཐུ་ར་ར་འོང་དེར་ཚོང་རྒྱག་ས་གཅིག་པ་ཡོད། ང་ཚོ་གྲོགས་མོ་ཡོད། ངའི་གྲོགས་མོ་ད་ལྟ་ཆེ་ཤོས་ཡོད། གྲོགས་མོ་འཆམ་པོ་ཡོད། ད་ལྟ་ཡོད། ངའི་ཨིན་སི་ཊ་གྷ་རམ་ན་ཡོད། ང་ཚོ་ཀོན་ཊེག་ཡོད། འཆམ་པོ་ཡོད། ངའི་གྲོགས་མོ་ཡོད་ར། ཨ་ནི་པད་མ་དགོན་པ་རེད་ར། ཨ་ནི་ང་ཚོ་འཆམ་པོ་དཔེ་ཨ་ནི། ཁོང་ཚོ་འོ་འདི་ཡ་ཅི་གྲོགས་མོ་ཅི་གྲོགས་མོ། འོ་ཁོང་ཚོ་ང་འོ་འདི་འཆམ་པོ་མེད། འོ་འདི་གྲོགས་མོ་འོ་འདི་ར་འོ་འདི་འཆམ་པོ་ཡོད་ར། ཁོང་ཚོ་འཆམ་པོ་ཡོད་ར། ཨ་ནི་ད་ཁ་རོ་ད་མིང་ཁ་ནས་ཐོན་རུ་ཐོན་ཞིག་མིང་ལ་ཡ་མེད་འོ། ཨ་ནི་འོ་ཏིང་ཙི་ལ་འོ་ར་ཏིང་ཙི་ཨ་ཏིང་ཙི་ཐུག་ཞིག་ཁོང་ཚོ་ང་སྐད་ཆ་གོ་སོང་ར། ང་ནང་དེ་ང་ནང་དེ་གོ་ར་ད། ང་ཚོ་ཕ་གིའི་ནོ་ཊལ་ཚོང་རྒྱག་ས་ཞིག་དང་འོ་དེ་ར་འོ་དེ་གི་སུ་རུམ་ཡོད་ཉི་མ་ཉི་མ། ཨ་ནི་རུམ་དེ་སི་རང་ལས་ཨ་ནི་མཇལ་ཐབ་ཚང་རྒྱབ་ལོ་དེར། ཨ་ནི་རུམ་ནས་ང་སྐད་ཆ་གོ་སོང་ར། ཁོ་ཡ་བུ་མོ་ཅིག་མཉམ་དུ་འཁྱམས་བསྡད་འདུག་ཟེར་ཕ་ཡ་ལ། མི་ཡོ་བུ་མོ་མཉམ་འཁྱམས་བསྡད་ཤག་འདུག་ལེ་ཟེར། བུ་མོ་མཉམ་འཁྱམས་བསྡད་འདུག་ད་ཨང་ཅོ་ལ་མེ་སེ་ཇི་བཏང་མེ་སེ་ཇི་བཏང་མེ་སེ་ཇི་བཏང་ཐོག་ལ་ཡ། རི་པ་ལའི་ལེ་མ་ཟེར་ག་རེ་བསམ་ཟེར་དགོང་དག་ལས་ཀ་ཆུ་ཆུ་ཁྱིམ་ལས་ཀ་ཆུ་ཁྱིམ་ལས་ཀ་ང་འགྲམ་ངའི་ཁྲོམ་ས་ང་འགྲམ་ལེ་ཟེར་ང་འགྲམ་ལེ་ཟེར་ང་ལ་ཡིམ་ཐུག་ཟེར་ང་ལ་ཨོ་པན་མ་ད་གའུ། མི་བིན་ཐུག་ར་དགོང་དག་ང་འགྲམ་ལེ་ཟེར་ད་ཨ་ནི། གྲོགས་པོ་གཅིག་པ་རེད་ལབ་ནས་ཉིན་གུང་ནོར་མལ་སྐད་ཆ་དེ་བཤད་ཕྱིར་རམ་ཞིག་གའུ་བཤད་གའུ་ག་ཅི་ཞིག་དང་ཁོང་ང་རང་གཉིས་ཀྱི་ཚོང་ཧ་གོ་མ་ང་རང་གཉིས་མ་ཤེས་གོ་མ། ཨན་ཁོ་ཡ་ཆུ་ཁྱིམ་ལས་ངས་རམ་ཁྱིམ་ལ་ཨ་ཆག་ཞིག་ཏུ་ར་ཁྱིམ་ལས། ངས་རེ་ཁོ་དྲན་ནས་ན་ང་བུ་མོ་མཉམ་འགྲོ་ས་ཡི་དུ་ལན་ཁ་ལོ་ཡི་ལུས་ང་འགྲོ་རུ་མེད་ལས་བུ་མོ་མཉམ་བུ་མོ་མཉམ་ཧ་ཅིན་འགྲོ་ལས་ས། བུ་མོ་ལ་ཨིན་ཊ་རེ་སི་མེད་ལས་ང་ར་གྲོགས་པོ་མཉམ་འགྲོ་ལས་ང་ར་ཅོ་ཅོ་མཉམ་དུ་འཁྱམ་འཁྱམ་འགྲོ་ཡིན་འགྲོ་ལས་འགྲོ་མ་འགྲོ་ལས་ས། ཨ་ཡིན་ཆེས་ད་ཨ་ངེད་རམ་ཏིས་ཏིས་རང་ང་ཁྲོམ་ས་རང་ཉེ་གོ་ར་མི་ལ་བུ་མོ་མཉམ་དུ་ངེམ་དུ་སྐད་ཆ་ཏིས་མི་ལ་བུ་མོ་སི་སྐྱོ་གོ་མ་རང་མ་ལ་ང་ནི་ཨ་ངེམ་དུ་ཏིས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 ་སྐད་ཆ་རུ་ཤན་ཏིས་ཨ་ཅར་ཁོ་ཉག་རུ་ཁོ་ཉག་རུ་སང་དོགས་པ་སྐྱེ་ར་ངས་དོན་ན་སྤྲད་ར་ད་ངས་མི་ལ་དེ་རང་དོན་ན་སྤྲད་ར་ཨ་ངས་འདུག་སེམས་ཁུ་སེ་མ་བསྟན་ངས་ཡང་ཁུ་སེ་མ་ནི་ཁྲོམ་ས་ག་ཅན་འདི་ཏིར་པལ་གྱི་པར་ཏོ་ག་ཤོད་ར་ཏིར་པལ་དེ་མ་ནས་བསྟན་ཁོ་ག་རུ་སོ་ཡ་ཤར་རྒྱག་ཁོ་ར་ཁྲོམ་ས་མ་འགྲོ་ཞིག་བུ་མོ་དེ་ཁྲོམ་ས་ན་འགྲོ། བུ་མོ་དེ་ཁྲོམ་ས་ན་འགྲོ་དང་འོ་དེ་རེ་ཕྱིན་ཡ་ཨ་མ་གོ་སོ་མེ་འོ་སེམས་པ་འདི་སྐྱོ་སོང་ང་སེམས་པ་འདི་སྐྱོ་སོང་ཁ་ལོག་ད། ད་ལྟ་བསམ་བློ་བཏང་ན་ཡོད་ཅོག་མཚུངས་འདུག་ཡིན་ནའི་ད་ལྟ་ཡིན་ནའི་འདི་སུ་སུ་ཡི་འདི་བྱེད་འདུག་ར་གོམ་ཐུང་མ་ར་ཡིན་རེད། ཨ་ནི་ཡིན་ནའི་འོ་འདི་སྐྱོ་པོ་ཡོད་སེམས་པ་སྐྱོ་སོང་། ཨ་ནི་བུ་མོ་དེ་ཧ་གོ་གོ་རེད་ར། ཁོ་དང་ང་དགའ་བོ་རེད། ཁ་ཚོན་ན་མོ་ག་ཅིག་གྲོགས་མོ་གཉིས་མོ་ག་ཅིག་གྲོགས་མོ་ཞིག་ར་མི་ཡོ། འོ་དེ་བུ་མོ་གཉིས་ཀྱི་ཧ་གོ་གོ་ར་གཉིས་དགའ་བོ་རེད། གྲོགས་མོ་ཧ་གོ་ར་ཕེ་མི་ལི་ཧ་གོ་མ་ར་ཐོག་མ་ཐེངས་དེ་མི་ཡོ་མོ་ཁོ་ཉར་མོ་ཡ་ཁོ་མཉམ་དུ་ར་དགའ་བོ་ཞིག་ཟེར་ར། འོ་ཨ་ཅེ་ར་ཁོ་མ་ན་ལི་རང་ཅག་ལོ་ཁྲོམ་ས་ཅ་ལག་འགྲོ་སོས་ཁོ་ར་ག་ཅིག་ཆོ་ཆོ་པིང་ཀྱ་ཕུ་དང་ཁོ་ར་ག་ཅིག་མི་ལ་ཅིག་བཞག་ཨ་ཁོ་ར་མ་ན་ལི་ལོ་ཁོ་ར་མ་ན་ལི་ཁྲོམ་ས་ཡ་རང་བཞིན་ཁོ་ར་རང་ཅག་འགྲོ་ས་ཁོ་རང་ཅག་འགྲོ་དང་ན་སྐད་ཆ་ཁོ་ར་འདི་འདི་རེད་ད་ལོ་ད་ང་ལ་ཡོ་ཨ་འདི། ང་ཕ་རྒྱ་ལ་ཡོ། ཤི་མི་ཤི་ངུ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 ་ཁོ་རམ་འདྲེ་ཤི་ང་ཚོ་ཨ་ནི་པྲེག་ནེཊ་ཆགས། གྲོགས་ན་པྲེག་ནེཊ་ཆགས་ས་པྲེག་ནེཊ་ཆགས་པྲེག་ནེཊ་ཆགས་ར་ཨ་ནི་པྲེག་ནེཊ་ཆགས་རྒྱུ་ཨ་མོ་སུ་ང་མ་ལབ། ཅེག་ཨིན་བྱེད་མཁན་ཁོ་རང་ང་ནི་ཧ་ཡི་གུ་མེད། ཅེག་ཨིན་བྱེད་ན་འདྲ་ཤིང་མེད། འོ་འདི་པྲེག་ནེཊ་ཟེར་འདི་ཧ་ཡི་གུ་མེད། ངའི་གྲོགས་མོ་ལེན་ད་སྐྱ་བ་ལི་ཀིང་དུ་ལེན་ད་ར་ཨ་ངའི་གྲོགས་མོ་མེའོ་བུ་མོ་བྱས་ར་སྐལ་བཟང་ར་མིང་ར། སྐལ་བཟང་སྐལ་བཟང་ལྟ་ཡོད་ན་སྐལ་བཟང་འོར་ཡེ་ཤེས་ལྷ་མོ་དང་སྐལ་བཟང་སྐལ་བཟང་ངས་སྐལ་བཟང་དང་ཡེ་ཤེས་ལྷ་མོ་དང་སྐལ་བཟང་ནི་ངའི་ཨིན་སི་ཊ་ཕྲེན་ཌི་རེད། ད་ལྟ་ངའི་ནང་ཡོད་ཕྲེན་ཌི་ཟེར་ཡང་ད་ལྟ་འཆམ་པོ་ཡོད། སྐལ་བཟང་དཔེ་སྙིང་རྗེ་སྙིང་རྗེ་མོ་དཔེ་གདོང་པ་ཡོད་སྙིང་རྗེ་མོ་དང་། སྐལ་བཟང་། འོ་དེ་གི་སེ་སྐལ་བཟང་གི་སྐལ་བཟང་དང་ཁྲོམ་ས་ནས་བསྡད་རེད། དེ་འདྲ་རེད། ངའི་ཁྲོམ་ས་འདུག་ཟེར། མོ་ཁྲོམ་ས་འདུག་ཟེར། མོ་ཁྲོམ་ས་ན་དེ་མོ་ལ་ཁྲོམ་ཞིག་རེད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 ། མོ་ས་འོར་སྙིང་རྗེ་བུ་མོ་དེ་བི་ཡ་བུ་མོ་དེ་ཡ་ཁྱེད་མ་འཛུལ་ལ་ཧ་གོ། ཨ་ནི་མོ་ལས་རང་སྐྱ་བ་ལས་མ་སོ་ལས་སྐྱ་བ་ལས་མ་སོ་འགྲོ་ལས་ངུ་དེ་ར་སྐྱ་བ་ལས་མི་འདུག་འགྲོ་ལས་འདི་ར། ཨ་ནི་འདི་ལྟ་འོ་རེད་འགྲོ་ལས་སང་ཧ་འདྲེ་ཏོར་ཞིག་འདུག་ལས་ཤིང་མེད་ལས་ན་ཨ་མོ་ཡིན་ལ་ཅིང་པ་ག་ཅན་ལས་ནས་ཆོག་རེད་ནི་པྲེག་ནེཊ་ས་དང་ལྟ་འོ་ར། ཨ་ནི་པྲེག་ནེཊ་ཉོས་ལ་སེ་ནས་ཆེ་ནས་རུ་ཆེ་ལ། ཨ་ནི་པྲེག་ནེཊ་ཏེ་ཆེ་འདི་ར་མོ་ལའིན་གཉིས་བོར་ཐོན་སོང་། ལའིན་གཉིས་ཐོན་སོང་ད་ཧ་ཆུ་རོང་ཏེ་ཞེན་ར་ཞེན་ར། ཨ་མེ་སར་མེ། ཨ་བ་ཤན་ཆེ་མེ་ས། ཨ་ནི་ཐོན་སོང་ཨ་ནི་ལའིན་མ་ཁ་ནས་ཚོགས་པ་ཚོགས་པ་ཐོན་ཚོགས་པ་མོ་མོ་ཐོན་སོང་ཨ་ནི། ཨ་ནི། སྤུ་གུ་ད་ཀླད་ཆ་སི་སི་ར། དེ་ཇུ་ལེ་ཡ། དེ་རྗེས་ཁོ་ལ་མེ་སེ་ཇི་འདྲ་བོ་བཏང་ཕྱིར་ར། ཁོ་ལ་མེ་སེ་ཇི་འདྲ་བོ་བཏང་ཕྱིར་ར། ཁོ་ཡ་ཨ་ཞང་དང་ངའི་ཨ་ཞང་དུ་ལབ། མོ་ལབ་དེ་མོ་ང་ལ་མེ་སེ་ཇི་བཏང་ལབ་འགྲོ་ཡ། མོ་མེ་སེ་ཇི་བཏང་ལབ། ང་ཕ་གི་ངུ་ཕ་ནི་ཡ། ཁྲོམ་ས་ནས་ཡ། ཁྲོམ་ས་ནས་ཡ། རང་གི་ཅ་ལག་པེ་ཀིང་བྱས་ར། ཁྲོམ་ས་ནས་ཁྲིད་རེ་ང་། ཁྲིད་རེ་ཡ་ན་ཧ་གོ་མི་འདུག་གོ་བ་འགྲོ་གོ་མི་འདུག་ནས་དེ་རིང་ལྡི་ལི་ད་འགྲོ་ཡིན་ན་ལྡི་ལི་ལས་ལྡི་ལི་བྷས་སི་ཊེ་ཤན་ལས་ར། བྷས་སི་ཊེ་ཤན་ལས་གོ་བ་འགྲོ་གོ་མ་སོང་། ཁ་ར་འུ་ར་སྙིང་རྗེ་འུ་ཏིག་ཚོ་ང་ར་ལོ་17། ཉི་མ་ཉི་མ་ང་ལོ་17། ད་ལྟ་ལོ་17་ད་ཆང་པོ་ར། ཨ་ནི་མོ་བལ་ནས་མེ་སེ་ཇི་ཁོ་བཏང་ཕྱིན་ད། ང་ཡང་དེ་ལ་ཡོད་ལེ་ར། ང་ཁྱོད་ད་ལྟ་ཡིན་ཤི་མི་ཤི་གི་འདུག་ཁྱོད་ང་ལ་ཨིན་ཏེ་ག་ཅི་ནས་འདི་བཞིན་དོ་ཁ་ལེ་ད། རྒྱ་གར་ཡིན་ན་དོ་ཁ་དོ་ཁ་ག་ཅི་ཏེ་རོ་ཐིན་ད་ཡིན་ད། ཡིན་ན་ག་ཅི་ཤི་ཁྱོད་མོ་ལ་ཨིན་ཏེ་ནས་ག་ཅི་ཤི་ནས་ཐིན་བཏང་ཕྱིན་ད་ར། ཨིན་ཏེ་མ་ཤི་ད་ལ་ཕྱིན་ད། ཁོ་ཡང་ང་ལ་རི་པ་ལའི་མ་བཏང་བྱས་འུ་དི་མེ་སེ་ཇི་ཞིག་འདུག་ངའི་ཨ་ཞང་དང་ཁོ་ཚོ་ལ་ཕོན་བཏང་། ཨ་ནི་ངའི་ཨ་སོ་ཁྱོ་ག་ལ་ཕོན་བཏང་། འོ་དེ་ལ་ཟླ་བ་ཡིན་དེ་ཟླ་བ་ཕ་གིར་འདུག་ཟླ་བ་ISBT ལ་འདུག་ཨ་ནི་འདུག་ཨ་ནི་ལབ། ནང་མི་ང་ལེན་ག་ལེ། ནང་མི་ཡོང་ཚེ་ང་ཁྱི་འགྲོ། ང་ཕ་གིར་ངུ་ཨ་ནི་ལག་པ་གཏུབ། ད་ལྟ་ཡི་དེ་ཟེར། ད་ལྟ་ཡི་དེ། དོ། ལག་པ་གཏུབ་སྨན་ཟ་བ་དག་མ་རེད་ཤི་ད་སྨྱོན་པ་རུ་ཤི། ཨ་རེ་ཟ་ཨ་ནི་ཕེ་རང་ལ་ཨ་ནི་ཤི་ཨ་ནི་འོ་དེ་རང་ལ་ད་དམིགས་བསལ་གཅིག་འདུག་འགྲམ་འགྲམ། དང་པོ་ཉིན་ཁོང་མ་ན་ནུས་འགྲོ་ད་ཁྱེད་ཅི་མ་ཟེར་ནས་ཁོ་ཡིན་ཕྱི་ལ་སེམས་པ་ཡོད་དགོས་ལག་པ་རུ་གཏུབ་ངུ་ཕྱིན་ད་ཨ་ནི་ཚང་མ་ཡིན་ང་སྙིང་རྗེ་ཁྲོམ་ས་ནང་ལོགས་མི་ཚང་མ་ང་སྙིང་རྗེ་ཤི་ར། ཁོ་བར་སེམས་བཏང་བཏང་ངས་ནི་ཏིས་ཁོ་གོ་སེམས་བཏང་བཏང་བཏང་ཨ་ཅུ་ཅུ། ཨ། ཊི་བི་ན་སོང་། ཊི་བི་ན་ཊི་བི། ཊི་བི་ན་ཊི་བི་ན་ར། སྐམ་པོ་སྐམ་པོ་ཆགས་སོང་ཡོད། སྐམ་པོ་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 ཆགས་སོང་ར། སྨན་ཁང་འགྲོ་དོ་ལ་ལ་ཟེར། ཨ་མ་བུ་མོ་དཔེ་ལོ་ཆུང་ཆུང་ཞིག་ལ་ཟེར། ལོ་དཔེ་ཆུང་ཆུང་ཞིག་ལ་ཟེར། ཨ་ནི་འདི་ཁབ་འདི་ང་ཚོའི་ཚང་མ་ལ་ཕི་རི་གང་བྱུང་ཅིག་རྒྱག་གོ་མ་རེད་ལ། གཞུང་ག་ཅིག་ཅིག་རེད་ལ་ཟེར་ཤོམ། འོ་འདི་ཁབ་འདི་ཧབ་ཏ་གཅིག་ལ་ཐེངས་མ་གསུམ་རྒྱག་གོ་འདུག་ར། ཨ་ནི་ཡང་མོ་ལ་རྒྱག་ཡིན། ཡིན་ན་མོ་ལ་རྒྱག་ཡིན་ཟེར། ཁབ་གཅིག་རྒྱག་ར། འོ་འདི་ཁབ་གཅིག་རྒྱག་ར། ཨ་མ་སུ་ཀ་འདྲ་བོར་གྱི་འདུག་ཁབ་གཅིག་རྒྱག་ར་སུ་ཀ་འདྲ་ཡི་ལག་པ་རྒྱག་ན་ད་ལག་པ་རྒྱག་ཡ་མི་འདུག་ར། སུ་རྒྱག་ནི་ཁབ་ཉི་མ་གཅིག་ཁབ་གསུམ་ཁབ་གསུམ་རྒྱག་བོར་ཤག་ད་འོ་འདི་ཚང་མ་ཤ་ད་ནད་པ་ཆགས་ཟེར། སྨན་ཁང་ཁྲོམ་ས་ནང་ལོགས་མི་ཚང་མ་ཧ་གོ། ཁྲོམ་ས་ནང་ལོགས་མི་ཚང་མ་ཧ་གོ་ས། ང་ཡ་ང་ཨེ་འདྲ་ནད་པ་ཆགས་རེད། ཨ་ནི་ཁོ་ཡི་ང་ལ་ཨེ་འདྲ་ཆི་རེད་ཚང་མ་ཧ་གོ་ར། ཡིན་ད་ཨེ་འདྲ་དེ་རེད་ད་ཁ་ཅོག་ད་ཨ་ནི་དེ་འདི་རྗེས་ལ། རྗེས་ལ་ཡང་ཁོ་མ་ན་ལེ་ལ་ཡང་ཕ་ཡུལ་ལ་ཡང་དེ་ལ་གང་སི་ཙི་འདྲ་ཨ་ནོ་ཤི་ན་ཕ་ཡུལ་ལ་ཕ་ཡུལ་ལ་དུས་སྐབས་ཡང་། རྗེས་ལ་ཁོ་ཕ་ཡུལ་ལ་དུས་སྐབས་ཡང་འདིར་རེད། འོ་དེ་བུ་མོ་དེ་མདོ་ཨོ་པན་དུ་ག་ཆགས་ཤི། བུ་མོ་དེ་མདོ་ཨོ་པན་ཡར་འགྲོ་མར་འགྲོ་ཡར་འགྲོ་མར་འགྲོ་རུ་ཕྱི་ར། ཨ་ནི་ངའི་དམིགས་བསལ་ཡར་མར་འགྲོ། ཨ་ནི་ང་ཁ་ལོ་ད་ང་ཡོད་སེམས་པ་ཡོད་ཆུང་ཆུང་ཡོང་ནོ་ད་ད་ད་ཡོད་ང་ཕྱི་ར་ང་སེམས་པ་སྐྱོ་ཆུང་ཆུང་། ངའི་ནང་མི་ཡོད་ང་ལེམ་དེ་རྐང་བཙུགས་ཕ་ཡུང་ཆུང་མ། ཨ་ནི་ངའི་ཨ་ཅེ་ཨ་སུ་ཨ་སུ་ཡ་འོ་དེ་ཁྲོམ་ས་ར་ཁོ་ག་ཞིག་ལའིན་ནང་རེད་ར། རྐང་བཙུགས་ང་ལ་ཁ་རེ་རོ་ང་ཚོ་ལ་ཡ་ཨ་མ་ལ་ཕོན་དེ་ཨ་ཅག་ཟླ་བ་འོ་དེ་ལའིན་ན་མ་བཏང་ཁོ་ལེ་ཤ་ལེ། ཁོ་འོ་དེ་ལ་མ་བཏང་ཁོ་འོ་དེ་ལའིན་ལ་མ་བཏང་ཟླ་བ་མ་བཏང་འགྲོ་ལེ། ཨ་ནི་ང་འོ་དེ་ལའིན་ལ་ཨ་མ་ཡི་བཏང་མ། ང་ཁྲོམ་ང་ར་ཁྲོམ་ས་ན་དེ་ང་ཐབ་ས་ན་འགྲོ་ང་ཁྲོམ་ས་ན་འགྲོ་འགྲོ་ར་རུམ་ཡུག་ར་ཁྲོམ་ཐབ་ཚང་ཁྲོམ་ས་རྒྱབ་ལོ་ཡོད་ཁྲོམ་ས་རྒྱབ་བེག་སའིཌ་ལོ། ད་འདོད་ཡ་ད་ང་ཕ་གི་འགྲོ་མར་འདི་ར་ད་འདོད་ཁོ་ང་ཚོ་ཁྲོམ་ས་ཡི་དུས་ན་ཡོང་ར་ངས་ང་ཚོ་ཁྲོམ་ས་ལ་ཡིན་དེ་མ་ཡོང་། ཨ་ནི་མོ་མཉམ་ལག་པ་དང་འགྲོ་བ་ཞིག་མི་ས་ལག་པ་དང་འགྲོ་བ་ཞིག་ང་ཡི་ནེ་བ་ཆེར་དང་ནེ་བ་ཨ་ནི་ནེ་བ་ཆེར་སྐམ་པོ་སྐམ་པོ་ཆེར་ཡོད་སྐམ་པོ་སྐམ་པོ་ཆེར་དང་ཁོ་ཆེར་དུ་སྐམ་པོ་སྐམ་པོ་ཆེར་དང་པད་པད་སྒྲིབ་གན་ཁོ་ལ་ག་ལོར་ད། ཨ་འདི་བརྗོད་རེད་ཨ་འདི་འགྲོ་རེད་ད། ཨ་ཡིན་ནས་ལེལ་ཁྲི་མེད་ས་རང་ཨ་ནི། ལེལ་ཁྲི་མེད་ས་རང་ཨ་ནི། བུ་དེ་དང་བུ་མོ་དེ་བའི་མཉམ་དུ་ནི་ཆ་མ་སོང་ཁོ་རང་གཉིས་ཁོ་རང་གཉིས་པའི་ཁ་ཁ་ཆ་ཚ་སྐད་ཆ་གོ་ས་ར་འོང་དེ་ལོ་གཅིག་ལོ་གཅིག་བྱས་ལ་ཁོ་རང་གཉིས་བེག་ཆ་ཚ་རེད་ལ་སྐད་ཆ་གོ་ས་ཡིན་ནས་ཨོ་པན་ཨོ་པན་གོ་རོ་ཆ་ཁོ་རང་གཉིས་ཨོ་པན་ཡང་མ་འགྲོ་ཆོག་ཆ་ཆུ་ཙམ་ཡོད་ད་ཨེ་འགྲོ་ཆ་ས་འགྲོ་ཆ་ས་ཨ་ཡང་ད་བི་ཌིའོ་རིང་པོ་ཆ་སྐར་མ་19་20་ཆ་ཨ་ད་ག་རང་ཙམ་ཆོག་ཨ་པར་གཉིས་པ་རྗེས་ལ་ལོ་པར་གཉིས་པ་མགྱོགས་པོ་སླེབས་ད་ཨ་ནི་ད་ལྟ་དེ་ཡང་འདི་ལ་ས་ཨ་འདི་རྗེས་ལ་ག་རེ་བྱུང་བ་དེ་ཨ་ངས་མགྱོགས་པོ་ལབ་ལོ། ངས་ཁ་ལོར་ད་པཱས་དེ་པཱས་ད་པཱས་རེད་ར། ཉི་མ་ཨ་ཅི་རེད་ཨ་འདི་གང་ལ་ཡང་། ཁྱ་ག་སོ་སོ་ལེར་ལེ་ལེར་ཁྲིད་མེད་ན་ཨ་ནི་ག་རེ། སོ་སོ་པེ་ཝལ་ཁྲིད་མེད་ན་ཨ་ནི་འདི་རང་ར། ཨ་ནི་གཉིས་པ། ཨ་ནི་ཅིག་ཁྱད་མེད་ན་ཨ་ནི་འདི་རང་ར་སྤུ་གུ་ཆ་ནས་ཁ་ཁ་ཆོད་སྤུ་གུ་གསུམ་གསུམ་སྐྱེ་མི་ཆང་ས་རྒྱན་སྤུ་གུ་ཆང་ས་རྒྱན་ལོ་སྤུ་གུ་གསུམ་བཞི་སྐྱེ་སྐྱོ་ཆུང་པོ་ཆུང་པོ་སྐྱེ་ནས་ཁ་ཁ་ཆོད་འོ་ར། ཨ་ འདི་ལབ་ཡ་མི་འདུག་ཡིན་ནའི་སྔོན་མ་ཞེ་དྲག་ང་སྔོན་མ་གྲུང་ཤ་སྔོན་མ་འོ་འདི་དུས་ཚོད་སྐབས་ང་ཤེས་མ་ཤེས་ས་མ་བསྐོས་སོ་ལབ་འདུག་གི། ད་ལྟ་ཁྱེད་མི་འདུག་ད་ལྟ་ཁོ་རང་ཁོ་རང་ལའིབ་ལ་ཁོ་རང་སྐྱེ་དམན་ཁོ་རང་སྤུ་གུ་ཡོད་ར། ཁོ་རང་ཁོ་རང་ལའིབ་སྐྱེ་བ་རེད། ཨ་ནི་འོ་འདི་བུ་མོ་སྐྱེ་དམན་ལ་འཛུལ་ངེས་ཅིག་ད། སྐྱེ་དམན་ལ་འཛུལ་ཡོང་འོ་འདི་ཆང་ས་རྒྱག་རེད་ལ་ཟེར་མོ་རང་མོ་རང་ལའིབ་ཡོད་རེད། ང་མོ་ལ་བས་ང་ཁྱོ་བ་མེད་ད་ག་ལོག་ད་འོ་འདི་ཉི་མ་ཉི་མ་ཅིག་སྐད་ཆ་རེད། ཉི་མ་ཉི་མ་ཅིག་སྐད་ཆ་ར་ཁྱེད་མི་འདུག་པྲོབ་ལེམ་མི་འདུག་ར། ཨ་ནི་ཡང་མིང་ལབ་མེད་ར། ཨ་ནི་ཚང་མ་ལོ་བཱའི་བཱའི། ཨ་ནི་ང་ཅིག་ཁྲོམ་པོ་བྱུང་ན་ཨ་ནི་ལའིཀ་ཤེར་བྱེད་རོགས་བྱེད་ཨ་ལོ། ཨ་ནི་སབ་སི་ཀ་རེབ་བྱེད་རོགས་བྱེད། གལ་སྲིད་ཁྱོད་ཚོ་ཡིས་སབ་སི་ཀ་རེབ་བྱེད་མེད་ན་ང་ཅིག་སབ་སི་ཀ་རེབ་བྱེད་རོགས་བྱེད། སྐུ་མཁྱེན་ཐུགས་རྗེ་ལ་ང་ལ་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་ང་ཅིག་ཨ་ནི་ང་ཡུ་ཊུབ་པར་ཆུང་པོ་ཆགས་ཡ་གི་ཅིག་ལའིཀ་བཟོ་ཨ་ལོ། ན་ཚང་མ་ལ་ཐེང་ཀིའུ། ཨ་ནི་པེ་ལེ་ཊེཌ་མ་ལ་པེ་ལེ་ཊེཌ་ལ་མིན་ན་དངོས་གནས་ལ་ལ་ང་ལ་ལའིཀ་ཤེར་སབ་སི་ཀ་རེབ་བྱེད་རོགས་བྱེད་ལ། སྐུ་མཁྱེན་སྐུ་མཁྱེན་ལ། Bye bye, love you. པར་ཉོ་མགྱོགས་པོ་ལ་ཡོད་དོ་ལོ། ད་ག་རང་བི་ཌིའོ་ཙམ་བྱས་བི་ཌིའོ་རིང་པོ་བྱེད་རང་ཧོང་ཞིག་བཱའི་བཱའི།